ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་དེ་རྒྱལ་བ་རིན་པོ་ཆེའི་སྐོར་ལ་སློབ་ཚན་ཐུང་ཐུང་ཞིག་ཕྱིན། ཨ་ནི་དེའི་རྗེས་ལ་ཨ་ནི་ཚིག་གྲུབ་བཟོ་སྟངས་སྐོར་དང་སྐད་ཆ་བཤད་སྟངས་སྐོར་ལ་ཡིན་ད། དང་པོ་ངས་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁྱེད་རང་ལ་སྐད་ཆ་ཁ་ཤས་ཤིག་དྲིས་ཡིན་ད། སྐད་ཆ་དང་པོ་སྐད་ཆ་དྲིས་ག་དང་པོ་ལྟད་མོ་ལྟ་ག་དང་པོ་ལྟད་མོ་ལྟའོ། དེ་ལབ་ཀྱི་རེད་བསམས། དེ་ཡག་པོ་ལབ་སོང་། ཡིན་ད། དང་པོ་དེ་འདི་མཐོང་གི་འདུག་ཨོ། མཐོང་གི་འདུག་ག་འདྲས་ཤིག་འདུག་མིག་མིག་ཡ་གི་མིག་ཨོ་ཡ། ད་ཡིན་ད། ང་མཉམ་དུ་ལྟ། འདི་སྐུ་མདུན་ལབ་ཡག་གི་ལྟད་མོ་དེ་རེད། ལྟ་མྱོང་ཡོད། ཨོ། འདི་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ནས། སྐུ་མདུན། གཉིད་སད། ད་དེ་རིང་ཁོང་མི་སུ་ཁྲིད། འདི་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རེད། འདི་རྒྱལ་བ་རིན་པོ་ཆེ་བྱས། འདི་རྒྱལ་བ་རིན་པོ་ཆེ་གི་ཨ་མ་ལགས། འདི་རྒྱལ་བ་རིན་པོ་ཆེ་གི་པཱ་ལགས། དེ་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ལ། རྒྱལ་བ་རིན་པོ་ཆེ་ཨ་མ་ལགས་ཀྱིས་ག་རེ་བཏང་གི་འདུག་གཞས་བཏང་གི་འདུག་འདི་གཞས་བཏང་མཁན་དེ་རྒྱལ་བ་རིན་པོ་ཆེ་ཨ་མ་ལགས་མ་རེད། རྒྱལ་བ་རིན་པོ་ཆེ་ཨ་མ་ལགས་ད་ལྟ་དེ་ཐོག་ཁ་ལ་ག་རེ་བཏང་གི་འདུག་བསང་བཏང་གི་འདུག་བསང་བཏང་གི་འདུག་ཨོ་དེ། No. ག་རེ་ཟ་འགྲོ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་པཱ་ལགས་ཀྱིས། Me here. རྩམ་པ། No, I'm the father. You are the child. You sit there. No. Me, sit here. Ah, no. Oh, what's the harm? Let him sit where he wants. འདི་རྒྱལ་བ་རིན་པོ་ཆེ་ཅོ་ཅོ་ཆེ་ཤོས་དེ། You grew up all wrong. Only you can serve him. Only you can touch his food. Too clean. Everything just so. So what's the harm? He thinks he's king. འདི་ཡང་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རེད། བློ་བཟང་བསམ་གཏན་ཟེར། Tell my story. Oh, not again. Again, me. All right. སྙིང་རྗེ་ས། ཨ་མ་རྗེ་བཙུན་པད་མ་ཡོད་ར། ད་ལྟ་ཡོད་མ་རེད། It was so quiet outside. I helped Mama. She asked for me. When you were born, you didn't cry at all. You never cried. And I was surprised. འདི་རྒྱལ་བ་རིན་པོ་ཆེ་གི་ And we gave you the sweet drink. ཨ་ཅག་རེད། ཚེ་རིང་སྒྲོལ་མ། འོ་དེ། འོ་འདི་དེ་ཊི་སི་བི་བཟོས་ཟེར་ར། མ་རེད། འདི་རེད་དེ། འོ་འདི་འོ་འདི་རེད། འདི་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རེད། ཅོ་ཅོ་འདི་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བློ་བཟང་བསམ་གཏན་ཟེར། ག་ལ། འདི་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གི་ཆུང་ཆུང་སྐབས་ལ་མིང་ག་རེ་ལབ་ཀྱི་རེད་ཧ་གོ་ཡ། ག་རེ། ལྷ་མོ་དོན་གྲུབ་ཟེར། ལྷ་མོ་དོན་གྲུབ། ཨོ། བུ་མོ་མིང་འདྲ་བོ་མི་འདུག་ཨོ། དེ་བྱས་ཙང་ནི་དཔལ་ལྡན་ལྷ་མོ་དང་འབྲེལ་བ་ཡོད་ཙང་ཨ་ནི་ལྷ་མོ་དོན་གྲུབ་ཟེར་ནས་མིང་བཏགས་རེད། ཨོ་ཡ། འདི་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རེད། ཅོ་ཅོ་མིང་ལ་ག་རེ་ཟེར་གྱི་ཡོད་རེད་ཧ་གོ་ཡ། ཅོ་ཅོ་ཟེར་དེ་པཱ་ལགས་ཀྱི་མིང་ལ། པཱ་ལགས་ཀྱི་མིང་ལ་ཆོས་སྐྱོང་ཚེ་རིང་ཟེར། ཨོ་ཡ། ཆོས་སྐྱོང་ཚེ་རིང་། ཨོ། པཱ་ལགས་ཀྱི་མིང་ལ་ཆོས་སྐྱོང་ཚེ་རིང་བྱས། འདི་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རྒན་ཤོས་དེ་རེད། ཅོ་ཅོ་གི་མིང་ག་རེ་ཟེར་གྱི་རེད་ཧ་གོ། ཧ་གོ་མེད། སྟག་འཚེར་རིན་པོ་ཆེ། སྟག་འཚེར། སྟག་འཚེར་རིན་པོ་ཆེ། ཨ་ཧ། སྟག་འཚེར་རིན་པོ་ཆེ། ཅོ་ཅོ་སྤྲུལ་སྐུ་གཉིས་འདུག་བ། བླ་མ་རིན་པོ་ཆེ་གཉིས་ཡོད། འདི་ལ་སྟག་འཚེར་རིན་པོ་ཆེ་བྱས། ཕར་ཕྱོགས་དེ་ལ་བློ་བཟང་བསམ་གཏན་ཟེར། ཨོ་ཡ། ད་ཡིན་ད། Rinpoche, I'll ride back with you to the monastery. Thank you, Father. There were crows. I just remembered. རྒྱལ་བ་རིན་པོ་ཆེ་གི་ཨ་མ་ལགས་ཀྱི་མིང་ལ་བདེ་སྐྱིད་ཚེ་རིང་ཟེར། ཡ། བདེ་སྐྱིད་ཚེ་རིང་རེད། ཨ། འདི་ཤེས་ཀྱི་ད། ཚ་བ་འགྲོ། ཨོ་ཡ། འདི་ཨ་མ་ལགས། བོད་སློབ་གྲྭ་ལ་ང་ཚོ་དེ་ཀུ་ཝིས་བྱེད་རེད། རེད། ཨ་མ་སུ་རེད། རྒྱལ་བ་རིན་པོ་ཆེ། པཱ་ལགས་སུ་རེད། རྒྱལ་བ་རིན་པོ་ཆེ། སྤུན་ཀྱག་དེ་ཚོ་སུ་རེད། ང་ཚོ་ཚང་མ་དྲིས་པ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་འདི་ཡག་པོ་བྱུང་སོང་། ད་དེ་རིང་ང་གཉིས་ལྟད་མོ་དེ་ལྟ་དུས་དཔེ་ཡག་པོ་བྱས་རེད། དེ་ཨ་མ་ལགས་བདེ་སྐྱིད་ཚེ་རིང་བྱས། When? The morning Lhamo was born, do you remember? You were sick and I brought him to you. You said we'll call him Lhamo, and you went to pray. I slept and later went outside and saw them. A pair of crows had come to nest on our roof. ག་རེ་འདུག་ས་ཁང་པའི་སྒང་ལ། Crows. ཨོ། Crows དང་རྒྱལ་བ་རིན་པོ་ཆེ་གཉིས་དམིགས་བསལ་འབྲེལ་བ་ཡོད་རེད་ད། ད་འདི་རྗེས་ལ་ཐོན་གྱི་རེད་ལོ། ང་ཚོ་བོད་པ་ཧ་གོ་ཡོད་རེད། མ་རེད། བོད་སྐད་ཧ་གོ་གི་མ་རེད་ད། ཨ་ནི་ད་ག་ཅིག་གི་ Crows དེ་སུའི་གི་སྤྲུལ་པ་རེད་ལབ་ཀྱི་རེད་པ། སྤྲུལ་པ། སྤྲུལ་པ་བསྟན་ནས་སླེབས་ཀྱི་ཡོད་རེད། འོ་དེ་ Crows དང་རྒྱལ་བ་རིན་པོ་ཆེ་གཉིས་རྗེས་ལ་འབྲེལ་བ་ཐོན་གྱི་རེད་རྗེས་ལ། They had come for Lhamo. Just as they did for the Dalai Lama. ག་རེ་ཟ་གི་འདུག་རྩམ་པ། རྩམ་པ་ཟ་གི་འདུག Ah. This must stop now, Lhamo. Yeah? ད་དེ་ཚོ་ལྷ་ས་ནས་མར་སླེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སུ་ཁྲིད་ཀྱི་རེད། ཨོ་དེ། ད་དེ་དེ་ཡ་དེ་ཡ་ངས་ཅང་ཤེས་མ་རེད། ཁོ་ཚོ་རྩེད་མོ་རྩེ་འདུག་ད། རྒྱལ་བ་རིན་པོ་ཆེ་ག་པར་འདུག་ད། ཁོ་རང་གཅིག་པོ་ཕ་གིར་བཞུགས་ད། ད་ལྟ་འདི་ཚོ་ནི་མི་ཁ་ཤས་འདུག་ཨ། རྟ་ཞོན་ནས་སླེབས་ཀྱི་འདུག་ཨ། འོ་འདི་ཚོ་ག་འདྲ་རེད། ག་རེ་ག་བ་ནས་སླེབས་རེད་ལབ་ན། རྒྱལ་བ་རིན་པོ་ཆེ། ད་ལྟ་རྒྱལ་བ་རིན་པོ་ཆེ་དེ་སྐུ་ཕྲེང་ག་ཚོད་རེད། 14། 14་པ། དཔེ་ཡག་པོ་ལགས་སོ། ད་ལྟ་རྒྱལ་བ་རིན་པོ་ཆེ་དེ་སྐུ་ཕྲེང་14་པ་རེད་པ། སྐུ་ཕྲེང་13་པ་དེ་ཡོད་རེད་པ། དེའི་སྔོན་སྐུ་ཕྲེང་13་པ་དེ་ཕྱི་ལོ་1933་ལ་དགོངས་པ་རྫོགས་རེད། གྲོངས་ཚར་རེད། དགོངས་པ་རྫོགས་ཟེར་ན་གྲོངས་ཚར་རེད་པ། དགོངས་པ་རྫོགས། དགོངས་པ་རྫོགས་ཚར་བའི་གཞུག་གུ་དེ་ལ་སྐུ་ཕྲེང་13་པ་གི་ད་ཚབ་ཟེར་ན་ཡང་སྲིད་སྐུ་ཕྲེང་14་པ་དེ་ཡར་གདམ་ག་སླེབས་དགོས་རེད་པ། འཚོལ་ག་སླེབས་དགོས་རེད་པ། འཚོལ་ག་སླེབས་དུས་ཙམ་པ་ལ་ཁོ་ཚོ་ས་ཆ་ག་ས་ག་ལ་འཚོལ་ག་འགྲོ་རེད། ཨ་ནི་ཁོ་ཚོ་དེ་ཨ་ནི་བླ་མ་ཀེའུ་ཚང་རིན་པོ་ཆེ་དང་ཁོ་ཚོ་གྲས་དེ་ག་བ་ལ་འཚོལ་ག་སླེབས་རེད་ལབ་ན་ཨ་མདོ་ལུང་པ་ལ་འཚོལ་ག་སླེབས་རེད། འཚོལ་ག་སླེབས་དུས་ཙམ་པ་ལ་དང་པོ་དང་པོ་ནས་སླེབས་དུས་ནས་ཁོ་བོད་གཞུང་གི་སྐུ་དྲག་ཡིན་ལབ་ནས་སླེབས་ན་མི་དེ་ཚོ་གིས་རྫུན་མ་དེ་འདྲ་བཤད་སྲིད་ཀྱི་ར། དེ་བྱས་ནས་དུག་ལོག་རྫུན་མ་གོན་ནས་སླེབས་ཏེ་ཡིན་རྒྱུ་གྲྭ་པ་རེད་ད་ཁོ། གྲྭ་པ་རེད་དེ་ཡིན་ན་ཡང་གྲྭ་པའི་གི་ཆས་མ་གོན། དུག་ལོག་གཞན་པ་དེ་གོན་བྱས་སླེབས་ད་དེ་ཨ། ད་ཁོ་ཚོ་ནང་ལ་མི་དེ་ཚོ་འགྲུལ་པ་དེ་ཚོ་སླེབས་སོང་། Yes. We are traveling to Lhasa. Oh, please come in. It's so cold. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Your servants can use the kitchen. ཕྲེང་བ་ཞིག་བཏོན་སོང་། འོན་ཏེ་ཕྲེང་བ་དེ་ཏཱ་ལའི་བླ་མ་སྔོན་མ་ག་ཅི་ར། རེད་རེད་རེད་རེད། ཨོ་དེ་ཡག་པོ་ལབ་སོང་། ཁོ་རྐང་བཙུགས་ནས་དེ་དངོས་གནས་ངོ་ཤེས་ཀྱི་འདུག་ལྟ་ག་སླེབས་རེད། ད་ཁོ་གཉིས་རྩེད་མོ་རྩེ་སོང་། རིན་པོ་ཆེ་དང་ཁོ་གཉིས་ད་རྩེད་མོ་རྩེ་བསྡད་དུས་ཙམ་པ་ལ། This is mine. Yeah. ཕུད་ཡིན་ཟེར་ལབ་ཀྱི་འདུག་བ། ག་ཅི་ལབ་ན་འདིའི་ཕྲེང་སྔགས་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་རེད། བླ་མ། Mine. No, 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 Lhamo. Give it back. I'm sorry, he doesn't usually do such things. ད་ཁོ་དཔེ་འཚབ་སོང་ཨ། ད་རྒྱལ་བ་རིན་པོ་ཆེ་དངོས་གནས་ཡིན་པ་ཧ་གོ་རེད་བ། Lhasa. He always says he wants to go to Lhasa. Lhamo. ཨོ་ཡ། ད་ལྟ་འདི་བར་དུ་ལ། སུ་སུ་སླེབས་སོང་ཧ་གོ་སོང་། ཨ་ནི་ལྷ་ས་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་དགོངས་པ་རྫོགས། དེ་གི་ཡང་སྲིད་འཚོལ་ག་སླེབས་རེད། ད་ད་ལྟ་མི་འགྲུལ་པ་སླེབས་རྒྱུ་ཚང་མ་ཡང་སྲིད་འཚོལ་ག་སླེབས་རེད་བ། ཡང་སྲིད་འཚོལ། ད་ཡང་སྲིད་འཚོལ་ཚར་དུས་ཙམ་པ་ལ་ད་དེ་ཚོ་ཕལ་ཆེར་ཕལ་ཆེར་འདི་ད་ལྟ་ལྷ་མོ་དོན་གྲུབ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཏཱ་ལའི་བླ་མ། 14་ཏཱ་ལའི་བླ་མ་རེད་ཤག་ལབ་ནས་ཁོ་ཚོ་ཏིས་ཅིག་ད་བརྒྱ་ཆ་མང་ཆེ་ཐག་ཆོད་ཚར། ཡིན་ན་ཡང་ད་དུང་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ར། ཞིབ་འཇུག་ཡིན། ཡང་བསྐྱར་བརྟག་དཔྱད་བྱེད་དགོས་ར། ཡང་བསྐྱར་བརྟག་དཔྱད་བྱེད་ཡག་གི་ཆེད་དུ་ཡང་བསྐྱར་སླེབས་དགོས་རེད་དེ། རྒྱལ་བ་རིན་པོ་ཆེ་གཟིམ་ཁུག་དེ་ད། ལྷ་མོ་དོན་གྲུབ། དེ་དུས་རྒྱལ་བ་རིན་པོ་ཆེ་མ་རག་ད་དུས། ལྷ་མོ་དོན་གྲུབ། དེ་ཁོ་རང་ཅོ་ཅོ་ཕ་གིའི་གཟིམ་དེ་ད། Thank you for joining us. You say this is yours? What else belongs to you? དེ་མེ་ཏོག་དེ་འདི་ཚོ་ལ་ཅ་ལག་གཉིས་གཉིས་གཉིས་བཞག་འདུག་བ། དེ་འདི་འདི་མ་རུ་ར་འདི་རུ་གཉིས་བཞག་འདུག་བ། དྲིལ་བུ་གཉིས་བཞག་འདུག་བ། ཚོགས་ཕོར་གཉིས་བཞག་འདུག་བ། སྨྱུ་གུ་གཉིས་དང་མིག་ཤེལ་གཉིས་དང་འཁར་རྒྱུག་གཉིས་གཉིས་གཉིས་བཞག་འདུག་བ། འདི་ཚོ་ག་རེ་ག་རེ་རེད་ལབ་ན། གཅིག་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གི་རེད། གཅིག་འདི་མ་རེད། ཧོ་རེད། ལེ་བྱས་ནས་བཞག་ཡོད་རེད་བ། ད་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ལྷ་མོ་དོན་གྲུབ་ལ་བདམས་བཅུག་དགོས་རེད། ག་འདི་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གི་རེད། ཁྱེད་རང་ག་ཅིག་ག་འདི་རེད་ལབ་ནས་བདམས་བཅུག་དགོས་རེད། ད་ལྟོས་ཨ། ཅོ་ཅོ་ད་ག་ལེ། ཨོ་ཡ་ཏག་ཏག་བདམས་སོང་། Yes, those are yours. སྨྱུ་གུ་རེད་འདུག་གས། སྨྱུ་གུ་རེད་ཤག་སྨྱུ་གུ་རེད་ཤག་གཅིག་ཞ་སྨྱུག་རེད་ཤག I think. ཨོ། ཨོ་ཚོགས་ཕོར་རེད་དོ་ཕོར་པ། Yes, those are yours. མིག་ཤེལ་རེད་ཤག་ད་ལྟོས་ཨ། ད་འདི་ཏིས་ཕྲུ་གུ་འདུག་ཨ། This is mine. Mine, mine. འོ་དེ་མིན་དོ། འོ་འདི་ཁོ་རང་ག་ཅི་མ་རེད། མ་རེད། དང་པོ་དང་པོ་གཅིག་ལེན་སོང་དཀར་པོ་གཅིག་དེ་དང་གཅིག་བྱས་ད་ལྟ་འདི་གཉིས་ཀ་ཁར་རྒྱུག་རེད་དོ། ད་ལྟ་གཉིས་པ་ལེན་རྒྱུ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་ཁོ་རང་རང་གི་དེ་རེད་དོ། ཡིན་ན་ཡང་དཀར་པོ་དང་པོ་ལེན་རྒྱུ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་བེད་སྤྱོད་བཏང་མྱོང་འདུག་བ། བེད་སྤྱོད་བཏང་མྱོང་ཡོད་ཙང་ཁོ་ཏིས་ཀོན་ཕིའུ་སི་ཆགས་ནས་ཏིས་འཁྲུག་རེད། འདི་ཡང་ཡིན་ས་རེད་ཨོ་བསམ་རེད། གང་ཡིན་ཟེར་ལབ་ན་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་གཉིས་ཀ་བེད་སྤྱོད་བཏང་འདུག་བ། ཡིན་ནའི་བེད་སྤྱོད་མང་ཤོས་དེ་ད་ལྟ་ཕྱི་མ་དེ་བེད་སྤྱོད་བཏང་འདུག་བ། འོ་འདི་བྱས་ནས་ཏིས་ཀོན་ཕིའུ་སི་འཁྲུག་བསྡད་དེ་འོ་འདུག་བྱས་ནས་ཆགས་རེད། ཨོ་ཁེ། Mine, mine. འོ་དེ། སྐུ་མདུན། འོ་ཡ། སྐུ་མདུན་ལབ་སོང་ཨ། སྐུ་མདུན་ཟེར་ན་ག་རེ་ཟེར་དགོས་རེད། སུ་ལ། I mean ཏཱ་བླ་མ་རེད། ཨོ། ཏཱ་ལའི་བླ་མ་ལ་མིང་གཞན་པ་ག་རེ་ག་རེ་ཡོད་རེད། སྐུ་མདུན། ཨ་ནི། གོང་ས་མཆོག་གོང་ས་མཆོག་ཨ་ནི། རྒྱལ་བ་རིན་པོ་ཆེ། ཡ་རྒྱལ་བ་རིན་པོ་ཆེ། རེད་རེད། ཨ་ནི་ཏཱ་ལའི་བླ་མ་ཡོད་རེད་བ། ཨོ་ཏཱ་ལའི་བླ་མ། ཨོ་ཡ་ཡ་ཡ་དེ་འདྲ་ཟེར། ད་དེ་ཚོ་ཚང་མ་བོད་གཞུང་གི་སྐུ་དྲག་གལ་ཆེན་པོ་རྐྱང་རྐྱང་རེད། པཱ་ལགས་དེ་རླུང་ཚ་བོ་ཡོད་ལ། Mine. པཱ་ལགས་དེ་ཏཱ་ལའི་བླ་མ་སྒང་ལ་ཏིས་སི་ཊི་རིག་ཡོད་རེད། ཨོ་ཨོ། Lhamo, I'll get you a better one. ཨོ་ཡ། ད་འགྲིག་རེད། 2 years later. རྒྱལ་བ་རིན་པོ་ཆེ་ག་དུས་སྐུ་འཁྲུངས་རྒྱུ་རེད། ག་དུས་འཁྲུངས། Born? ག་དུས་སྐྱེས་རེད། ག་དུས་སྐྱེས་པ་དེ་ལ་རྒྱལ་བ་རིན་པོ་ཆེ་ཁོ་ཚོ་ལ་ལབ་དུས་ཙམ་པ་ལ་སྐུ་འཁྲུངས་ཟེར་ལབ་ར། 1932? No? དེ། 1934? ཨོ་འདྲ་བོ་འདྲ་བོ་ལས་ད་གཅིག་གཅིག་རང་གཅིག 1935. What? དངོས་གནས་ལ་ཡ། དངོས་གནས་ལ་ཡིན། 1935ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་འཁྲུངས་ར། ཨོ། ད་དེའི་རྗེས་ལ་ལོ་ག་ཚོད་རེད། 35 36 37 38 39ལ་ནི་ག་རེ་བྱུང་ཡོད་མེད་སྐོར་དེ་ང་གཉིས་རྗེས་མ་ལ་བལྟ་དགོས་རེད་བ། མ་རེད། ཨོ་ཡ། ད་ལྟ་དེ་གལ་ཆེན་པོ་དཔེ་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་འདུག་བ། སྐུ་ཕྲེང་13པ། ཨ་ནི་དེའི་རྗེས་ལ་ད་ལྟ་དེ་ཡོད་རེད་ད་ང་གཉིས། དེ་ཡ། Stop sharing དེ་བྱེད། ཡ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་འདུག་བ། སྐུ་ཕྲེང་13པ་ཕྱི་ལོ་1933ལོ་ལ་དགོངས་པ་རྫོགས་རེད། གྲོངས་རེད། ཨ་ནི་33ལོ་ལ་གྲོངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཡང་སྲིད་རྩད་གཅོད་བྱེད་བྱེད་བྱེད། ཡང་སྲིད་དེ་ག་བ་ལ་འདུག་ལབ་རེད་ལབ་ན་ཨ་མདོ་ལུང་པ་ལ་འདུག་ལབ་ནས་ད་ཕལ་ཆེ་བ་གཏན་འཁེལ་རེད། ག་འདྲས་ཐོག་ནས་གཏན་འཁེལ་རེད་ལབ་ན་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་གྱི་ཐོག་ནས་ཤེས་རེད། དེ་ཚོ་ངས་རྗེས་ལ་འགྲེལ་བཤད་རྒྱག་གོ་ལ། ཨ་ནི་ད་ཡང་སྲིད་རྩད་གཅོད་བྱེད་མཁན་དེ་ཚོ་ཨ་མདོ་ལུང་པ་ལ་ཡོང་། ཨ་མདོ་ལུང་པ་ལ་ཡོང་ནས་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ལ་མིང་ག་རེ་བཞག་ལྷ་མོ། ལྷ་མོ་དོན་གྲུབ། ཡ། ལྷ་མོ་དོན་གྲུབ། ཆ་ཚང་མིང་ཆ་ཚང་ལབ་ན། ལྷ་མོ་དོན་གྲུབ། ལྷ་མོ་དོན་གྲུབ། ལྷ་མོ་དོན་གྲུབ་རེད་དོ། ལྷ་མོ་དོན་གྲུབ་ཨ་ནི་ཡིན་ས་རེད་ཟེར་ནས་དང་པོ་བརྟག་དཔྱད་བྱེད་ག་སླེབས་རེད་བ། ཡང་། རྒྱལ་བ་རིན་པོ་ཆེ་གི་ནང་ལ་དེ་དུས་སྐབས་ལ་སུ་སུ་འདུག་རྒྱལ་བ་རིན་པོ་ཆེ་གི་ཨ་མ་ལགས། རྒྱལ་བ་རིན་པོ་ཆེ་པཱ་ལགས། ཨ་མ་ལགས་ཀྱི་མཚན་ལ། བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་དཔེ་ཡག་པོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཉམ་དུ་པཱ་ལགས་དེ་པཱ་ལགས་ཀྱི་མཚན་ལ་ག་རེ། ཆོས་སྐྱོང་ཚེ་རིང་། ཆོས་སྐྱོང་། ཆོས་སྐྱོང་ཚེ་རིང་། ཨོ་ཡ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ལ་ཡ་སྐུ་ཞབས་གཉིས་འདུག་ཨ། ཨོ། རིན་པོ་ཆེ་གཉིས་འདུག་ཨ། རིན་པོ་ཆེ་རྒན་པ་རྒན་པ་དེ་ལ་ཆེ་ཡ་དེ་ལ་ག་རེ་ཟེར་གི་རེད། སྟག་ནས་འགོ་ཚུགས་རྒྱུ་མིན་ཏེ། སྟག་འཚེར་རིན་པོ་ཆེ། སྟག་འཚེར་བསམ་གཏན། སྟག་འཚེར་རིན་པོ་ཆེ་ལབ་ན་ཅོ་ཅོ་རྒན་ཤོས་དེ་བྱས། ཨོ་ཨོ་ཡ་ཨོ་ཡ་ཡ། ཅོ་ཅོ་ཏིས་ཆུང་བ་འདྲ་བོ་ཞིག་འདུག་ཨ། དེ་ལ་མིང་ག་རེ། ག་རེ་ཟེར། བློ་བཟང་། བློ་བཟང་བསམ་གཏན། ཡ། བློ་བཟང་བསམ་གཏན། བློ་བཟང་བསམ་གཏན་རེད་འདུག་ཨ། འོ་དེ་རེད། དེ་ནས་དེའི་མཉམ་དུ་ལ་ཨ་ནི་ཨ་ཅག་ལགས་ཅིག་མི་འདུག་ཨ། རྒྱལ་བ་རིན་པོ་ཆེ་གི། ཨོ། དང་པོ་དང་པོ་ཊི་སི་ཝི་དེ་ཚོ་དང་པོ་དང་པོ་བཙུགས་ར་ཁོ་ཡི། འོ་དེ། ཁོང་གི་མིང་ག་རེ། སྒྲོལ་མ། ཨོ་ཡ། ག་རེ་སྒྲོལ་མ་རེད། སྒྲོལ་མ་ཚེ་རིང་། ཚེ་རིང་སྒྲོལ་མ། ཨོ་ཚེ་རིང་སྒྲོལ་མ། ཨོ་ཚེ་རིང་སྒྲོལ་མ་རེད་བ། ཨོ་དེ་རེད། ད་དེ་ཤེས་ཚར་ན་འགྲིག་ཚར་རེད་ལ། ཨ་ནི་དེའི་རྗེས་ལ་ཨ་ནི། ད་དེའི་ནང་ལོགས་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རྒྱ་ལོ་དོན་གྲུབ་ཟེར་ཡ་ཅིག་ཡོད་རེད། དེ་དེའི་ནང་ལ་མི་འདུག་ག་ཨ་ནི་དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་གི་སྤུན་ཀྱག་ཆུང་བ་ཨ་ནི་གཅུང་མོ། ཨ་མ་རྗེ་བཙུན་པད་མ་ཡོད་རེད་བ། དེ་ལས་ཆུང་བ་དེ་འདྲ་ལ་མངའ་རིས་རིན་པོ་ཆེ་ཡོད་རེད་བ། ད་དེ་ཚོ་ད་ལྟ་སླེབས་སྐྱེ་རྒྱུ་རེད། དེ་དུས་སྐབས་ལ་ཟེར་དགོས་པ་རེད། ད་དེ་དུས་སྐབས་ལ་སྐྱེ་རྒྱུ་རེད་འདུག་ག་ད་དེ་ཚོ་རྗེས་ལ་ཐོན་གྱི་རེད་རོ། ཡ་ཡ། ད་དྲི་བ་བྱེད། ད་ངས་ང་གཉིས་འདི་བྱེད་ཡོད་རེད་ད། དྲི་བ་དྲིས་ལན་ཁག་ལྔ་ཡོད་རེད། ཁྱེད་རང་གྲ་སྒྲིག་ཡོད། ལྔ་ཡོད་རེད། དྲི་བ་དྲིས་ལན་ལྔ། ལྔ་ཡོད་ལྔ། ཤར་སོང་། ཤར་སོང་། ཨོ་ཡ། ད་ཡིན་ད། ཨ་ནི་ཁྱོད་ཀྱི་སྐུ་མདུན་སྐོར་ལ་ག་ཚོད་ཤེས་ཀྱི་ཡོད། རེད་ད། ད་དེ་རིང་ལྔ་ལྔ་སྦྱངས་ནས་འགྲོ་གི་རེད་ད། བདུན་ཕྲག་རེ་རེ་ལ། ཡིན་ད། ཨོ་ཡ། དྲི་བ་དང་པོ། རྒྱལ་བ་རིན་པོ་ཆེ་གང་དུ་སྐུ་འཁྲུངས་པ་རེད། གདམ་ག་བཞི་ཡོད་རེད། ལྷ་ས་ལ་སྐུ་འཁྲུངས་པ་རེད། ག་བ་ལ་སྐྱེས་པ་རེད་ཟེར་བ་རེད་ད། ག་བ་ལ་སྐུ་འཁྲུངས་པ་རེད། ལྷ་ས་ལ་འཁྲུངས་པ་རེད། ཁམས་ལ་འཁྲུངས་པ་རེད། ཨ་མདོ་སྟག་འཚེར་ལ་སྐུ་འཁྲུངས་པ་རེད། རྡ་རམ་ས་ལ་ལ་སྐུ་འཁྲུངས་པ་རེད། ཨ་མདོ་སྟག་འཚེར། ཨ་མདོ་སྟག་འཚེར། འགྲིག་འགྲིག་སོང་། ཨ་ཡ། ད་དྲི་བ་གཉིས་པ་རེད་ད། དྲི་བ་གཉིས་པ་དེ། རྒྱལ་བ་རིན་པོ་ཆེ་གི་ཡུམ་གྱི་མཚན་ལ་གང་ཞུ། ཡུམ་ཟེར་ན་ག་རེ་ཟེར་བ་རེད། ཁོ་རང་གི་མིང་སྔོན་མ། མ་རེད། ཨ་མ་ལགས། ཨ་མ་ལགས་ལ། ཨ་མ་ལགས་མིང་། ཨ་མ་ལགས་ལ་ཡུམ་ཟེར། པཱ་ལགས་ལ་ཡབ་ཟེར། ཞེ་ས་ནང་ལ། ཨོ་ཁེ། ཨ་མ་ལགས། རྒྱལ་བ་རིན་པོ་ཆེ་གི་ཡུམ་གྱི་མཚན་ལ་གང་ཞུ་གི་ཡོད་རེད། གདམ་ག་བཞི་ཡོད་རེད་ད། བདེ་སྐྱིད་ཚེ་རིང་། ཚེ་རིང་སྒྲོལ་མ། རྗེ་བཙུན་པད་མ། ལྷ་མོ་དོན་གྲུབ། བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་། དཔེ་ཡག་པོ། དཔེ་ཡག་པོ་ལགས་སོ། ཚེ་རིང་སྒྲོལ་མ་ཟེར་ན་སུ་རེད། ཚེ་རིང་སྒྲོལ་མ་ལབ་ན། ཁོ་རང་གི་ཨ་ཅག་ཆེ་བ་རེད། ཨ་ཅག་ཆེ་བ་དེ་རེད། རྗེ་བཙུན་པད་མ་ལབ་ན་སུ་རེད། ཨ་ཅག་ཆུང་བ། ཆུང་བ་དེ་རེད། ལྷ་མོ་དོན་གྲུབ་ཟེར་ན་སུ་རེད། ལྷ་མོ་དོན་གྲུབ་ལབ་ན། ཁོང་གི་སྤུན་ཀྱག་ཨོ། ད་དེ་ཡ། ད་ཡ་བྱས་ལ་ཡོད་རེད། ཨོ་ཡ། དྲི་བ་གསུམ་པ། རྒྱལ་བ་རིན་པོ་ཆེ་ཆུང་དུས་ཀྱི་མཚན་ལ་གང་ཞུ། རྒྱལ་བ་རིན་པོ་ཆེ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་མཚན་ལ། མིང་ལ་ག་རེ་ཞུ་གི་ཡོད་རེད། འཇིགས་མེད་ནོར་བུ། བློ་བཟང་བསམ་གཏན། ལྷ་མོ་དོན་གྲུབ། བསྟན་འཛིན་ཆོས་རྒྱལ། ག་རེ་རེད། ལྷ་མོ་དོན་གྲུབ། ལྷ་མོ་དོན་གྲུབ། འོ་ཡ། ལྷ་མོ་དོན་གྲུབ་ཟེར་ན། རྒྱལ་བ་རིན་པོ་ཆེ་ཆུང་ཆུང་སྐབས་ལ་མིང་རེད་དོ། རེད། འཇིགས་མེད་ནོར་བུ་ཟེར་ན་སྟག་འཚེར་རིན་པོ་ཆེ་གི་མིང་རེད། བློ་བཟང་བསམ་གཏན་ཟེར་ན་རྒྱལ་བ་རིན་པོ་ཆེ་གི་སུ་རེད། ཅོ་ཅོ་གྲྭ་པ། འབྲིང་ང་། ཆུང་བ། ཨོ་དེ་རེད། ཨོ་ཡ་ཨོ་ཡ། འགྲིག་ཤག་ཨོ་ཡ། ད་འདིར་ད། རྒྱལ་བ་རིན་པོ་ཆེ་ཕྱི་ལོ་ག་དུས་ལ་སྐུ་འཁྲུངས་པ་རེད་ས། ད་ཁྱེད་རང་འདི་ཚོ་གསུམ་ནང་ལ་ན་བཞི་ནང་ལ་གདམ་ག་རྒྱག་ཡ་རེད་ད། ཕྱི་ལོ་1989ལོ་ཡི་ཟླ་བ་12པའི་ཚེས་10། 1935ལོ་ཡི་ཟླ་བ་7པའི་ཚེས་6། 1959ལོ་ཡི་ཟླ་བ་3པའི་ཚེས་10། 1951ལོ་ཡི་ཟླ་བ་5པའི་ཚེས་23། གཉིས་པ་དེ། ལབ་ད། 1900། 1900། 35། 35། ཟླ་བ་ག་ཚོད། ཟླ་བ་7པ། ཟླ་བ་7པ། ཚེས་6། རེད་བ། July 6རེད་བ། ཨོ་དེ་རེད། ཏག་ཏག་ལགས། 1989ཟླ་བ་12པའི་ཚེས་10དེ་ག་རེ། 1989 December 10thག་རེ། རྒྱལ་བ་རིན་པོ་ཆེ་ག་ཅིག་གི་སྐུ་འཁྲུངས་དུས་ད་མ་ར། གལ་ཆེན་པོ་ཅིག་རེད། ག་རེ། Wait, this guy. པཎ་ཆེན་བླ་མ་ཅིག་རེད། མ་རེད་མ་རེད། རྒྱལ་བ་རིན་པོ་ཆེ་ག་ཅིག་རེད། རྒྱལ་བ་རིན་པོ་ཆེ་ག་ཅིག་ང་ཚོ་ག་ Nobel Peace Prize. ཡ། ཏག་ཏག་ལགས། Nobel Peace Prizeརེད། རྒྱལ་བ་རིན་པོ་ཆེ་ལ་འཛམ་གླིང་ཞི་བདེ་གི་གཟེངས་རྟགས་ཐོབ་པའི་དུས་ཆེན་དེ་རེད་བ། ག་དུས་རེད་ཤག 89 December 10རེད་བ། ཕྱི་ལོ་1989ཕྱི་ཟླ་12པའི་ཚེས་10རེད་བ། ཏག་ཏག་ལགས། དེ་ནས་འདི་ག་དུས་རེད། ཕྱི་ལོ་1959ཟླ་བ་3པའི་ཚེས་10ལབ་ན། དེར་ད་1959 March 10། རྒྱ་མིས་བོད་ལ་བོད་ཀྱི་རེད། ཨོ་ཡ། བོད་འཕྲོག་པའི་རྒྱ་མིས་ཀྱི་བོད་འཕྲོག་པའི་དུས་ཚོད་དེ་རེད་བ། ཨོ་ཡ། ཨ་ནི་1951 ཟླ་བ་5 པའི་གི་ཚེས་23 དེ་ག་རེ་རེད། དེ་ད་མ་ཁ་ཕལ་ཆེར་གོ་མ་རེད། གལ་ཡོད་མ་རེད། དེ་ག་རེ་རེད་ལབ་ན་རེད་བ། རྒྱ་མི་དང་བོད་གཉིས་བར་དུ་ལ་ཨེག་རི་མེན་ཅིག་བཞག་རེད་བ། 17 point agreement ལབ་ཡ་ཅིག་ཆིངས་ཡིག་དོན་ཚན་17 ལབ་ཡ་ཅིག་བཞག་རེད། དེ་དུས་སྐབས་ལ་བཞག་ཡ་གི་དུས་ཚོད་དེ་འདི་རེད། 1951 ཟླ་བ་5 པའི་ཚེས་23 རེད་བ། ཨོ་ཡ་ཡ། ད་འགྲིག་ཚར་རེད། ད་དྲི་བ་མཐའ་མ་དེ་རེད་ད། རྒྱལ་བ་རིན་པོ་ཆེའི་ཡང་སྲིད། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་མཁན་བླ་མ་སུ་རེད་ས། ད་འདི་ད་གིན་ངས་ཁྱེད་རང་ལབ་མེད་བསམས། ཧ་གོ་འདུག་ཡ། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13 པ་དགོངས་པ་རྫོགས་རེད་ད། དགོངས་པ་རྫོགས་རེད། ད་སྐུ་ཕྲེང་14 པ་ཚད་ཁ་སླེབས་འདུག་ཨ། ཚད་ཁ་སླེབས་དུས་ཙམ་པ་ལ། འདི་ནང་ལོགས་ནས་ཨ་ཀརྨ་ལབ་ནས་རྒྱལ་བ་རིན་པོ་ཆེ་ཨ་མདོ་ལ་འཁྲུངས་ཡོད་རེད་ལབ་ནས་ཐོག་མ་ཐོག་མ་ངོས་འཛིན་བྱེད་མཁན་དེ་སུ་རེད་ཟེར་ན། གདམ་ག་བཞི་ཡོད་རེད། གཅིག་ཁྱེད་རང་ཚེ་ཚད་ལ་ཁྱེད་རང་ལག་ག་ཚོད་འདུག་ལྟ། གླིང་རིན་པོ་ཆེ། སྟག་བྲག་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ། དེ་ཚོ་བཞིའི་ནང་ལོགས་ནས་ག་འདི་ཡིན་ས་རེད། གསུམ་པ་དེ་ག་རེ། རྭ་སྒྲེང་རིན་པོ་ཆེ། གཉིས་པ་དེ། གཉིས་པ་སྟག་བྲག་རིན་པོ་ཆེ། ཨོ་གཉིས་པ་དེ་རེད། གཉིས་པ་དེ་རེད་པས་ཁྱོད་ཀྱིས་བྱས་ན། ཨོ་ཡ་ཡ། ཐག་ཉེ་པོ་སླེབས་སོང་། ཐག་ཉེ་པོ། གསུམ་པ་དེ་རེད། གསུམ་པ། ཨོ་ཡ། རྒྱལ་བ་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ་གི་རྗེས་ལ་བདག་པོ་རྒྱབ་མཁན་དེ་སྟག་བྲག་རིན་པོ་ཆེ་རེད། དང་པོ་རྭ་སྒྲེང་རིན་པོ་ཆེ་གིས་ངོས་འཛིན་བྱས་རེད། ངོས་འཛིན་བྱེད་མཁན་དེ་སུ་རེད་ལབ་འོང་དུས་རྭ་སྒྲེང་རིན་པོ་ཆེ་རེད་ལབ་པ་རེད། དེའི་རྗེས་ལ་ད་ལྟ་ང་ཚོ་དེ་རིང་ལྟད་མོ་ཞིག་ལྟ་ཡིན་པ། དེའི་རྗེས་ལ་ད་སང་ཉིན་ནས་ལྟད་མོ་དེ་དེ་ཐོན་གི་རེད་ལ། ཨོ་ཡ། དེ་འདྲའི་ཞིག་གི་འབྲེལ་བ་བྱེད་དགོས་རེད། མ་རེད། ཨོ་ཡ་ཡ་ཡ། ད་འགྲིག་རེད། ཨོ་ཡ། ད་འདིའི་སྐོར་འདི་ལ་རྒྱལ་བ་རིན་པོ་ཆེའི་སྐོར་འདི་ལ་ང་ཚོ་སྦྱངས་ཚར་ད་ད། མ་རེད། མདོར་བསྡུས་མདོར་བསྡུས་བྱས། ཨ་ནི་རྗེས་མ་གི་གཟའ་ལྷག་པ་ལ་ཡང་ངས་དུམ་བུ་བྱས་ནས་ཡང་སྲིད་ངོས་འཛིན་བྱེད་སྟངས་དང་ལྷ་ས་པོ་ཏ་ལ་ལ་ཡང་ག་འདྲས་ཕེབས་ཡོད་མེད་སྐོར་ལ་སྟོན། ཡང་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་ད། རེད་བ། ཨོ་ཡ་ཡ་ཡ། ཨོ་ཁེ།